ཡོད། དྲི་བ་དང་པོ་དེ། ང་ཚོ་བསང་བཏང་ཡས་ཀྱི་དུས་ཚོད་ག་གི་ཡག་གི་འདུག་ཨོ། དེ་ཁོ། དུས་ཚོད་སྤྱིར་བཏང་ཞོགས་ཀས་ཡག་གི་རེད། ཁོ་རང་ཉི་མ་རྩེ་ཤར་འདྲ། ཉི་མ་རྩེ་ཤར་བ་དང་བཏང་གི་ཡོད་རེད། ཡིན་ནའང་ག་དུས་ཁོམ་ན་བཏང་ན་ཆོག་གི་རེད། དེ་དོན་དེ། བཏང་མ་ཆོག་པ་གི་དུས་ཚོད་ཡོད་རེད་པས། བཏང་མ་ཆོག་པ་དུས་ཚོད་ཡོད་མ་རེད། ཡོད་མ་རེད། ག་དུས་དྲན་ན་བཏང་། དཔེར་ན་འཛམ་བུ་གླིང་ཞོགས་ཀས་བཏང་དགོས་ན་ས་ཆ་ཁ་ཤས་ཞོགས་ཀས་ཆགས་བསྡད་ཡོད་རེད། ཆགས་ད་དགོང་དག་ཆགས་བསྡད་རེད། ཞོགས་ཀས་དགོང་དག་དེ་མ་ངེས་པ་རེད། ཨ་ཧ་ཅི་ཐེམ། འདི་ནི་ཉིན་ཁ་རེད་ན་ཁ་ཤས་ནི་མཚན་ན་རེད་དེ་རེད། ཁ་ཤས་ང་ཚོས་མཚན་ཕྱེད་ན་ཨ་མ་ཀྱང་ཉིན་ཕྱེད་རེད་དེ་ཁ་ཐད་ཡོད་རེད། ག་དུས་བཏང་ན་འགྲིག་གི་རེད་ཏོ། ཨོ་ཁེ། དེ་གཉིས་པ་དེ། བསང་བཏང་ཡས་ཀྱི་ས་ཆ་ག་བ་ལ་ཡག་གི་འདུག་དཔེར་ན་དུས་ཚོད་ཡིན་ན་ཡང་ཕྱི་རོལ་ལ་དབེན་ས། ཨོ། བསང་བཏང་ཡག་དེ་མི་སྒེར་གྱི་བསང་ནི་བསང་ཆེན་པོ་ཞེ་དྲག་མ་བཏང་ན་ཡག་གི་རེད། བསང་གཏོང་ས་ནང་ནས་མི་ཆུང་ཆུང་ནང་སྤུས་ཚད་ཡག་ཅིག་དེ་ནི་བསང་ཚད་ད་མང་ཉུང་རྩ་བ་ནས་ཡོད་མ་རེད། ཨོ་ཁེ། དེ་ནི་ཚོགས་པ་ཆེན་པོ་བསང་བཏང་ན་འདྲ་མི་འདྲ་བཏང་དགོས་ན་མེ་ལས་ཉེན་ཁ་ཆེན་པོ་ཡོད་རེད། འབུ་ཡང་ཚིག་གི་ཡོད་རེད། བསང་ཆུང་ཆུང་རང་གི་ངས་ད་ལྟ་དེ་ཧྲ་པོ་ཡོད་ཁོ་ཚོ་སྤུས་ཆུང་ཆུང་གི་དེ་ནི་བསང་དེ་ཕུན་སུམ་ཚོགས་པ་ཉུང་ཉུང་བཏབ་དེ་རང་ནང་གི་བཏབ་ན་ནང་མི་ཚང་མ་ཡག་གི་རེད། དེ་བསང་ཆེ་ཆུང་ཡོད་མ་རེད། དེ་གང་རེད་ཟེར་ན། འཛམ་བུ་གླིང་ནས་བསང་བཏང་དགོས་ཚང་མ་གཅིག་པ་ཆགས་འགྲོ་གི་ཡོད་རེད། དེའི་སྟེང་ན་སངས་རྒྱས་ཐ་ཚིག་ཆུང་ཆུང་ནང་མང་པོ་ཆགས་འགྲོ་གི་དགའ་འགྲོ་ཚ་འགྲོ་འདི་རྟོགས་རེད། དེ་ནམ་མཁའ་རག་སོང་དེ་ནམ་མཁའ་ལ་རང་བཞིན་གྱི་ཡོད་རེད། ཆེ་ཆུང་རྩ་བ་ནས་ཡོད་མ་རེད། བསང་ཆུང་ན་ཡག་གི་རེད། རང་ནང་ནས་བཏང་ན་ཡག་གི་རེད། ནམ་རྒྱུན་བྱས་ན། དེ་ནས་དེ་ཁ་ཤས་བཏང་བསང་བཏང་ན། དེ་ནས་དཔེ་བཞག་ན་ཉི་མ་གཅིག་གི་ནང་ན་དེ་ཐེངས་མ་ག་ཚོད་བཏང་དགོས་ཀྱི་འདུག་ཡང་ན་ཧབ་ཏ་གཅིག་ལ་ཟླ་བ་གཅིག་ལ་དེ་ཐེངས་མ་ག་འདྲས། རབ་ལ་ཉི་མ་རེ་རེ་ཐེངས་རེ་རེ་བཏང་ན་ཡག་པོ་ཡོད་རེད། འདི་དེ་མིན་ན་བདུན་ཕྲག་རེ་རེ། དེ་མིན་ན་ཉི་མ་གཉིས་རེ་གསུམ་རེ་གང་ཁོམ་ཁོམ་བཏང་ན། ཟླ་བ་གཅིག་ལ་བཏང་ན་འགྲིག་གི་ཡོད་རེད། ག་ཚོད་བཏང་ན་ཕན་ཡོན་ཆེན་པོ་རེད། 那这个呢，就讲到说烧烟供的频率啊，就多久要修一次？有没有讲呢？那当然最好你可以每天修一次，或者呢，如果没有办法的话，两天、三天修一次，或者一个礼拜修一次，或者一个月修一次都可以的。当然呢，修法的次数越多呢，是越好的。 དེ་ནས་སོ་སོ་གི་བསང་བཏང་རྒྱུ་གོ་སྐབས་དང་མེད་ད་ལ་སོགས་པ་མ་འཛོམས་ན་བསང་དེ་ཀློག་ནས་འོ་འཛམ་བུ་གླིང་གང་བསང་ད་ཁོས་ན་ངས་དེ་རྗེས་སུ་ཡི་རང་ཡིན་བསམ་དེ་ནས་བསང་ཀློག་དེ་ན་ཕན་ཡོན་ཐོབ་ཀྱི་ཡོད་རེད། སོ་སོ་ལ་བཏང་མ་ཐུབ་ཡིན་ན། ཐུབ་ན་རེད། ཨོ་ཁེ། བསང་བཏང་རྒྱུ་ཆ་རྐྱེན་མི་འཛོམས་བཏང་ཡས་མེད་ལ་སོགས་པ་ཁག་པོ་བསང་གཏོང་འདོད་ཡོད་རེད། འོ་འཛམ་བུ་གླིང་ག་ས་ག་ནས་བསང་ཆེ་ཆུང་མང་པོ་བཏང་གི་ཡོད་རེད། ཚང་མ་ང་རྗེས་སུ་ཡི་རང་ཡིན་ཙང་ང་མཉམ་དུ་ངས་བཏང་གི་ཡོད་བསམ། གཙོ་བོ་བསམ་རྩེ་དགོས་རེད། གཙོ་བོ་བསམ་རྩེ། བསང་ཆེ་པོ་དེ་བཏང་བསམ་རྩེ་མེད་ན་བསང་ཆུང་ཆུང་ཆགས་འགྲོ་གི་རེད། བསང་ཆུང་ཆུང་བཏང་ནས་དངོས་གནས་འཛམ་བུ་གླིང་ལ་ཕན་དགོས་བསམ་ནས་བསང་ཆེན་པོ་ཆགས་འགྲོ་གི་ཡོད་རེད། བསང་ཆེ་ཆུང་མ་རེད། བསམ་རྩེ་ཆེ་ཆུང་རེད། 我们就讲了，OK。དེ་ནས་གལ་སྲིད་ང་ཚོ་དཔེ་བཞག་དེ་རིང་འགོ་ཚུགས་ནས་བསང་བཏང་། དེ་ནས་ད་ཉི་མ་ཁ་ཤས་ལ་བཏང་མ་ཐུབ་པ། དེ་ནས་ད་སེམས་ཅན་ཁོང་ཚོ་ལ་བསང་ཐུབ་ཡས་ཀྱི་རེ་བ་ཡོད་པ་དེ་ང་ཚོ་ལ་དེ་ཁོང་ཁྲོ་བྱས་ནས་གནོད་པ་བྱེད་ཀྱི་འདུག་གས། གནོད་པ་བྱེད་མ་རེད། གནོད་པ་བྱེད་མ་རེད། གང་བྱེད་མ་རེད། 我们就不会啊，他们不会对我们生气的，不会来伤害我们的。那么接着就问到说，那么烟供的流程，譬如说这个仪轨的时候，什么时候要点火这样？ དེ་ནས་དཔེ་བཞག་ན་ད་ལྟ་དེ་དཔེ་ཆ་དེ་བཏང་ཡས་ཀྱི་སྐབས་སུ་ལ། དེ་ནས་མེ་བསང་བྱས་ཏེ་མེ་ག་དུས་སྦར་གྱི་འདུག་ད་ལྟ་དཔེ་ཆ་དེ་གི་ནང་ལ། མེ། མེ། མེ་ག་དུས་ཡོད། མེ་ག་དུས་ཡོད། མེ། བསང་རྫས། ལས་མེ་དང་བསང་རྫས་ག་དུས། ད་ལྟ་བསང་རྫས་ཚང་མ་དགོན་པ་ཐམས་ཅད་བཙོང་གི་ཡོད་རེད། འདི་ནང་ལ་ཡོད་རེད། གཙོ་བོ་ཤུག་པ་གཅིག་པོ་ཡིན་ན་འགྲིག་གི་ཡོད་རེད། རེད། དེ་ནས་དེ་བཙོང་སོང་ནས་དེ་ནས་བཏང་ཡས་ཀྱི་དུས་ཚོད་ག་དུས་བཏང་གི་འདུག་བསང་བཏང་དུས་མེ་ག་དུས་བཏང་དགོས་རེད་ཟེར། མེ། འོ་བསང་མ་བཏང་གོང་ན་མེ་བཏང་། ཕུ་ཐེར་ཡོད་བསང་རྫས་བཏབ། དེ་མེ་བཏང་དུ་བ་ཡོང་ཡས་དེ་ནི་སྔ་དྲོ་ཚ་དྲོ་ལོག་དེ་ལོག་དགོས་རེད། 哦，དེ་ནས་ཁ་འདོན་བྱེད། རེད་རེད། 我们就讲呢，就是你准备好了那些烟供的材料之后，点火，然后开始呢燃出这个烟的时候呢，你就开始依着这个仪轨来修这样子。所以在一开始的时候就先点火这样子。 哇呀！好，然后第二个， 烟供的时候一定要烧香吗？什么意思？一定要先像上香，然后再做烟供的修法，是不是？OK。དེ་ནས་དེ་བསང་བཏང་ཡས་ཀྱི་སྐབས་སུ་ལ། དང་པོ་ལྷ་ཁང་ནང་ལ་དེ་སྤོས་ཕུལ་དགོས། སྤོས་ཕུལ་ནས་དེ་ནས་བསང་བཏང་དེ་དགོས་ཀྱི་འདུག་རེད། སྤོས་དེ་བསང་གི་གཅིག་པ་རེད། སྤོས་ཀྱི་ནང་བསང་དེ་བར་ཆད་ཡོད་རེད། བསང་དེ་ཡིན་མིན་སྤོས་དེ་ཕུལ་བསང་བཏང་ཆོག་གི་ཡོད་རེད། OK，这段就是咔咔切嘛过。那么就说事实上呢，我们说我们在点香，一般的这样之后再做的。 བསང་དེ་གཅིག་ཀྱང་མེད་ན་བདུད་རྩི་ཆུ་མིག་མ་ཎི་རིལ་བུ་དེ་འདྲ་རེད། དེ་ཚོ་ཆུ་ནང་ལ་སྦངས་ཇུས་ཇུས་བྱས་དེ་བཏབ་ན་དེ་ནི་བསང་བཏང་ན་ཡང་ཆོག་གི་རེད། མ་ཎི་རིལ་བུ། མ་ཎི་རིལ་བུ། དམ་ཚ་གི་མ་ཎི་རིལ་བུ་བདུད་རྩི་ཆུ་མིག་OK། ཀ་ནི་བ། དེ་ཕ་གི་ཉུང་ཉུང་ཟེར་དེ་ནི་དེ་ཆོག་པ་ནང་བཞིན་ལ་བསང་དེ་ཚང་མ་ཡོད་རེད། བདུད་རྩི་ཆུ་མིག་ནང་ཚང་མ་ཡོད་རེད། སྨན་ལྔ་དྲི་ལྔ་འབྲུ་ལྔ་སྙིང་པོ་ལྔ་དྭངས་ལྔ་ཚང་མ་ཡོད་རེད། 那么有时候 དེ་ནས་དེ་བསང་གི་རྫས་དེ་གལ་སྲིད་དཔེ་ཆ་ནང་བཞིན་བཙོང་མ་ཐུབ་པ་ཡིན་ན། དེ་ནས་སྨན་དང་ཞལ་ལག་དང་གཞན་དག་བླུགས་ན་འགྲིག་གི་འདུག་འགྲིག་གི། ཁ་ལག་ཡིན་ན་འགྲིག་གི་རེད། ཁ་ལག་ད་དེ་ཡང་ཁ་ལག་ཅིག་མེད་གི་ཚིག་ཤིང་ཏོག་འདྲ་བླུགས་པ་དེ་རིགས་མེད་གི་ཚིག་གི་མ་རེད། ཤིང་ཏོག་འདི་དེ་རིགས་ནི་སྲོག་ཆགས་ལ་སྤྲད་ཡོད་ན་དེ་རིགས་འགྲིག་གི་རེད། 第三个问题讲，华本宗都是西藏的护法，那么可以观想台湾道教的神吗？ ད་དྲི་བ་འདི་དཔེ་བཞག་ན་ད་ལྟ་ང་ཚོ་བསང་གི་ཆོ་ག་ནང་ལ་ལྷ་ལ་ཕུལ་ཡས་དེ་ལྷ་ཚོ་ཆ་ཚང་ང་ཚོ་བོད་ཡིག་ལུགས་སྲོལ་གྱི་ལྷ་དེ། དེ་ནས་གལ་སྲིད་ང་ཚོ་ཐའེ་ཝན་ལ་བསང་བཏང་ཡིན་ན། དེ་ནས་道教གི་ལྷ་ཡང་མང་པོ་ཡོད་པ་དེ་ང་ཚོ་དམིགས་པ་བྱས་ནས་དེ་ནས་བསང་བཏང་ན་འགྲིག་གི་འདུག་གས། 道教གི་བསང་རེད། བསང་ནང་ན་བོད་ཀྱི་མགོ་ལྷ་13ཟེར་འདྲ་དང་འདྲ་མི་འདྲ་བསང་ལབ་གི་འདུག་བ། དེ་ཡིན་དུས་དེ་ནས་བོད་ཀྱི་སྲུང་མ་འདྲ་བོ་མང་པོ་འདུག་བ། དེ་ཡིན་དུས་ཐེ་ཝན་ནས་བསང་གཏོང་དུས་དེ་ནས་ཐེ་ཝན་གྱི་ཡུལ་ལྷ་དང་道教གི་ལྷ་དེ་བསང་ཟེར་འདི་ཁོ་ཡོང་། ཚང་མ་ཡོད་རེད། ཚང་མ་ཡོད་རེད། དངོས་གནས་ཆོས་འཁོར་ཡོངས་ཀྱི་སྲུང་མ་དང་ཉན་ཐོས་བཀའ་བསྟན་ཡོངས་ཀྱི་སྲུང་མ། 道教ཡོང་道教དེ་ཁོང་ཆོས་ལུགས་རེད། ཆོས་ལུགས་དེ་ཡོངས་ཀྱི་སྲུང་མ་དངོས་གནས་ཆོས་འཁོར་ཡོངས་ཀྱི་སྲུང་མ་དང་ཚང་མ་ཡོད་རེད་ལ། OK། མི་མང་པོ་ས་འོག་ས་སྟེང་ས་བླ་སྲིད་པ་གསུམ་བསང་གི་ཡོད་རེད། ཚང་མ་བསང་གི་ཡོད་རེད། ཁ་ཁ་ཡོད་མ་རེད། ས་བ་ནང་པ་ཡོད་མ་རེད། གཙོ་བོ་ཡུལ་ལྷ་གཞི་བདག་གི་ནང་ལ་དེ་རིང་སོ་སོ་གི་ཕ་མ་རྒན་གོག་ཡང་ན་དམག་དཔུང་ཆེན་པོ་ཡང་ན་དཔོན་པོ་ཆེན་པོ་དེ་ནས་ཡང་དམག་ཚོགས་ཀྱི་སྤྱི་སེམས་ཆེན་པོ་ཡོད་པ་དེ་ནི་དེ་ཡང་ལས་ཀྱི་དབང་གིས་གཞི་བདག་སྐྱེས་འགྲོ་ཡུལ་ལྷ་གཞི་བདག་ལ་སྐྱེ་བ་ལེན་གྱི་ཡོད་རེད། འོ་དེ་འདྲའི་ཐམས་ཅད་གཞི་བདག་གི་གྲས་ལ་ཡོད་རེད། ཚེ་རབས་སྔ་ཕྱི་ཕ་མ་སོང་སོང་། དུས་གསུམ་ཕ་མ་འགྲོ་བ་རིགས་དྲུག་བསང་སོང་། འགྲོ་བ་རིགས་དྲུག་བསང་སོང་། འགྲོ་བ་རིགས་དྲུག་ཡིན་ན་མ་རེད་པའི་道教དེ་ཡོད་མ་རེད་ལ། འགྲོ་བ་རིགས་དྲུག་མ་རེད། འགྲོ་བ་རིགས་དྲུག་ནང་ན་མ་འདུས་པ་གཅིག་ཡང་ཡོད་མ་རེད་གསུངས། ཡོད་ད་ལབ་སོང་། 所以刚刚最后一句讲说，在六道有情，当我们烟供供养六道有情当中呢，它就已经含摄了所有一切，没有遗漏的。然后第四个问题问呢，那么修的时候是要修这整本，还是有简轨吗？བསང་བཏང་ཡས་ཀྱི་སྐབས་སུ་ལ། དེ་ནས་དཔེ་ཆ་འདི་ནང་བཞིན་ཆ་ཚང་བཏང་དགོས། ཡང་འདི་ལས་བསྡུ་བ་ཡོད་པས། འདི་ཁོམ་པ་མེད་པར་ཐུང་ཐུང་འདི་བཟུང་རོགས་ཆོག་པ་རེད། བསང་འདི་པ་ཞྭ་དམར་པ་བསང་འདུག་ཨོ་ཞྭ་དམར་གྱི་བཏང་ཡས། OK。那么就讲呢，如果呢前面这个仪轨太长的话，你没有时间修的话，那么呢你就可以修短一点的那个29页这边讲第五世夏玛仁波切所写的这个，就只有两页而已。两页半啊，多一点点。OK。然后接着这个问题讲，做烟供的时候呢，是否会招致鬼神来，会不会来干扰我们？然后之后就不离开了这样。གལ་སྲིད་བསང་བཏང་ན། དེ་ནས་ད་འཇིག་རྟེན་པའི་གི་ལྷའམ་འདྲེའམ་མི་མ་ཡིན། ཁོང་ཚོ་ལ་ དེའི་བསང་ཐོབ་ནས་དེ་ནས་ད་རྟག་པར་དུ་རྟག་པར་དུ་ང་ཚོ་ལ་མཉམ་དུ་སྡོད་ནས་དེ་ནས་མཚམས་མཚམས་ལ་ཡང་ང་ཚོ་ལ་གནོད་པ་བྱེད། དེ་ནས་ཁོང་ཚོ་ལ་དེ་ང་དང་མི་འདྲ་བ་དེ་ཆགས་ཀྱི་འདུག་ཨེ། མི་དགའ་བ། མི་འདྲ་བ། མི་འདྲ་བ་ཁ་ཁ་མ་འདྲ། མི་འདྲ་བ། མ་ཡིན་གྱི་མ་རེད། ཡིན་གྱི་མ་རེད། བསང་ཆེ་བ་བསང་ཆེ་བ་བསང་རྩེ་ར། བསང་རྩེ་གི་བསང་རྩེ་གི་ཁོ་ཚོ་ཚང་མ་གི་བདག་འཛིན་ཆུང་དུ་འགྲོ། བདག་འཛིན་ཆུང་དུ་འགྲོ་གཙོ་བོ། དེ་གནོད་པ་བཏང་གི་གནོད་པ་བཏང་དུས་ཡོད་ན་བཏང་ཐུབ་ཀྱི་མ་རེད། གནོད་པ་བཏང་གི་མ་རེད། བསང་འདི་ནི་ཕུང་སེམས་མེད་པ་ཆགས་དགོས་པ། ཞེ་སྡང་མེད་པ་ཕྲག་དོག་མེད་པ་ཆགས་དགོས་པ་རེད། སྦས་འདྲེ་དེ་ཡིན་གྱི་སྦས་ཡོང་ནས་ཡིན་གྱི་ཆུ་ལ་མཐའ་བཏང་ནས་འདྲེ་འདྲེ་དེ་སྦས་རྒྱག་ན་ཨོ་དེ་བསང་བཏང་ཚར་ཁོ་ཁོ་གྲོགས་ལ་ཡ་ཆོག་གྲོགས་པོ་ཆགས་འགྲོ་བ་ལ། ཡིན་གྱི་སྦས་འདྲེ་སྣོད་འཛིན་ཡིན་གྱི་སྦས་འདྲེ་ར་ཏོ་ར་ར་ཡིན་ན་ཡིན་གྱི་སྦས་ཡིན་ན། ཆང་ཚོང་ཁོ་གནོད་པ་བཏང་སྟེ་འདྲེ་བཏང་རྒྱག་ན་འདྲེ་དེ་ནང་ལ་སླེབས་ན་ངས་བསང་བཏང་ཙང་ཨོ་འདྲེ་དེ་གྲོགས་པོ་ཆགས་འགྲོ་ཁོ། དེ་ཁོ་ཡི་ཁ་ཁ་རེད། དེ་ཅི་ལྟར་མི་གཞན་དག་གི་ཚུར་དགྲ་བཏང་ཡོང་ན་འདྲེ་དེ་འདྲ་བཏང་ཡོང་ན་ཡང་ང་ད་སར་སླེབས་ནས་ང་ལ་སྙིང་རྗེ་དེ་འདྲ་དེ་ནི་ཁོ་ང་དེ་མེད་པ། མདོར་ན་བསང་བཏང་ན་ཕན་པ་མ་གཏོགས་གནོད་པ་ཁོ་ཙམ་ཡོད་མ་རེད་ད་དེ་རེད། 然后接着讲呢，未受口传者是否也能够修，或者可以参加共修？ དེ་ནས་གལ་སྲིད་བསང་འདི་གི་དཔེ་ཆ་ལུང་ཐོབ་མེད་ན། ལུང་དང་ཁྲིད་ཐོབ་མེད་ན་དེ་ནི་བསང་བཏང་ཆོག་གི་འདུག་ཨེ། ཁྲིད་ཐོབ་ལུང་ཐོབ་ཧ་གོ་རེད། མ་ཐོབ་ན་ཨོ་འདི་ཅིག་ཕན་ས་རེད། ཁོ་ཚོར་ཕན་དགོས་ཡོད་རེད་བསམ་བསམ་ཚེ་བཏང་དེ་རེད་རེད། ལུང་མ་ཐོབ་ནུས་པ་ཞེ་དྲག་ཡོད་མ་རེད། ལུང་ཐོབ་ན་ཕན་ཡོན་ཆེ་གི་རེད་བ། ལུང་ཐོབ་ན་ཧ་གོ་དགོས་ད་ག་ཚད་ཤེས་ན་ནུས་པ་ཆེ་རུ་འགྲོ་གི་རེད། ལུང་མ་ཐོབ་ན་ཁྲིད་ཐོབ་པ་བློ་ཆོག་གི་ཡོད་རེད། འདི་ཀརྨ་ཕྱག་དཔེ་གི་གསུང་ཡོད་རེད་བ། མདོ་ལུགས་ཕལ་ཆེར་ལུང་མ་ཐོབ་ན་འདོན་ཆོག་སོང་། དེ་འདི་སྔོན་གོ་འདི་ནི་མདོ་ལུགས་ཡིན་པ་ཟེར། ལུང་མ་ཐོབ་ཀྱང་འདོན་ནི་རུང་། དཔེ་ཆུང་འདོན་པ་འདི་ལ་གཡོར་ཏེ་ཆགས་མི་གི། ད་ལ་སྨོན་ལམ་འདི་སྔོན་གོ་ལ་ཡོད་རེད། སང་ཉིན་འདི་སྔོན་ཚང་མ་སྤྲད་ཡར་ཚུལ་ལ་ལྟ། སྔགས་དེ་སྔགས་ཀྱི་སྐོར་དེ་ལུང་མ་ཐོབ་ན་ཉམས་ལེན་བྱེད་ཤེས་པ་རེད། ཚིག་ཚད་ནང་བསམ་བསམ་རེད། དོན་ཧ་གོ་ཐུབ་ཀྱི་མ་རེད། གཉིས་ཀ་ཡོད་རེད། དེ་རེད། སྔགས་སོགས་ནི་མདོ་ལུགས་ཚང་མ་འདོན་ཆོག་གི་རེད། 那么就讲呢，就要དེ་ནས་དཔེ་ཆ་གི་དང་པོ་བསང་བཏང་ཡས་ཀྱི་སྐབས་སུ་ལ་སྔགས་དྲུག་ཕྱག་རྒྱ་དྲུག་སྔགས་དྲུག་ཕྱག་རྒྱ་དྲུག་དེའི་སྐབས་སུ་ལ་དེ་གལ་སྲིད་ཆ་ཚང་ཧ་མ་གོ་ཡིན་ན་མ་བཏང་ན། ཁོ་ལོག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 ་ན་ཕན་ཡོན་གཅིག་པ་རེད་པས། ལོག་འགྲིག་གི་རེད། ཕན་ཡོན་གཅིག་པ་རེད་པས། གཅིག་པ་རེད། གཅིག་པ་རེད། དེ་མ་དེ་ནས་བསང་བཏང་དུས་ཁ་འདོན་བྱས་ན་དེའི་བོད་ཡིག་མ་གཏོང་རྒྱ་ཡིག་གི་སྐོར་ལ་གཏོང་ན་འགྲིག་གི་འདུག་གས། དོན་དག་གི་སྐོར་ལ། དོན་ཤེས་དགོས་རེད། ཁྱོད་རྒྱ་སྐད་ཤེས་ན་རྒྱ་ཡིག་ཐོག་འདོན་དགོས་རེད། དབྱིན་ཇི་ཤེས་ན་དབྱིན་ཇི་ཐོག་འདོན་དགོས་རེད། བོད་ཡིག་ཐོག་ནས་དོན་གཅིག་ཀྱང་གོ་མ་རེད། ཨོ་ཁེ། བོད་པ་རྒྱབ་ཏུ་འདོན་ན་དེ་ནི་ཚིག་འགྲིག་དགོས་རེད། བོད་ཡིག་ཀྱང་འདོན་དགོས་མ་རེད། དོན་དངོས་གནས་མ་གོ་ན་ད་ཕན་ཡོན་ཡོད་མ་རེད་ལབ་ཀྱི་ཡོད་མ་རེད། དེ་རང་ལ་དོན་གོ་རྒྱུ་གལ་ཆེན་པོ་ཡོད་རེད། ཨོ་ཁེ། དེ་ནས་བསང་གི་མཐར་སྨོན་ལམ་ཞིག་གིས་བསང་དང་ཛམ་བྷ་ལ་དེ་ཀློག་མི་ཐུབ་ད་དེ་སྨོན་ལམ་དེ་རྒྱུན་ནས་ཀློག་ལ་ཐབས་ཤེས་དང་རྩ་ཆེ་གི་སྨོན་ལམ་དེ་རེད། སྨོན་ལམ་དེ་ནི་དེ་བསང་གི་ཕན་ཡོན་དང་ཛམ་བྷ་ལ་གི་ཕན་ཡོན་ཚང་མ་སྨོན་ལམ་དེ་ན་ཡོད་རེད། ག་རེ་དེ་ལ་འཛམ་བུ་གླིང་གི་སྡུག་བསྔལ་དེ་ག་རེ་གི་ཡོང་གི་ཡོད་རེད། དེ་བདག་འཛིན་ལ་ཉོན་མོངས་པ་གི་ལས་བསགས་དེ་གི་ཡོང་གི་ཡོད་རེད། མདོར་ན་དེ་ཉིད་ཀྱི་ཚོ་མི་ཡི་གཅིག་གི་སེམས་ཅན་ཐམས་ཅད་ཤེས་པ་དང་ལྡན་པའི་རྒྱུ་བྱམས་པ་དང་སྙིང་རྗེ་བྱང་ཆུབ་སེམས་བསྐྱེད་ཀློག་ནས་དེར་ནུས་པ་ཆེན་པོ་ཡོད་རེད། དེ་སྨོན་ལམ་དེ་བཞག་སྨོན་ལམ་དེ་རྩ་ཆེ་ཤོས་རེད། འདིའི་དོན་དུ་གོ་རྒྱུ་གལ་ཆེན་པོ་ཡོད་རེད། ཨོ་ཁེ། རེད། 那么现在很重要。 དེ་བས་ད་ལྟ་ང་ཚོ་ད་བར་དུ་ནང་པ་ཉམས་ལེན་བྱེད་མི་ཐམས་ཅད་ལ་ག་རེ་རེད། ད་ནང་པ་དེ་ཉམས་ལེན་བྱེད་མི་ཚོ་དེ་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་བྱེད་ཅིང་བདེ་བའི་རྒྱུ་དེ་ག་རེ་རེད། བྱམས་པ་དང་སྙིང་རྗེ་རེད། དེ་བྱམས་པ་དང་སྙིང་རྗེ་དེ་ནི་ཁ་ཙམ་མ་ཡིན་པར་སོ་སོ་གི་དངོས་སུ་སྤྲད་དགོས་ཀྱི་ཡོད་རེད། སོ་སོ་དངོས་སུ་སྤྲད་ན་ག་རེ་རེད། ག་རེ་སྤྲད་དགོས་རེད། ཨོ། དངོས་གནས་འཛམ་བུ་གླིང་ལ་ཅིག་ཡག་པོ་ཆགས་དགོས་བསམ་གྱི་བློ་དངོས་གནས་ད་དེ་ནི་སྤྲད་ཐུབ་ཀྱི་ཡོད་རེད། དེ་ག་རེ་གི་སྤྲད་ཐུབ་ཀྱི་ཡོད་རེད་ཟེར་ན། དཔེར་ན། སེམས་ཡིད་བྱེད་དེ་གཅིག་པ་རེད། ཀུན་ཏུ་བཟང་པོ་སྨོན་ལམ་སྤྲད་ཀྱི་ཡིད་བྱེད་གཅིག་ཆོས་ཚང་མ་ནང་གི་སེམས་གཅིག་པ་ཡིད་བྱེད་གཅིག་པ། འཛམ་བུ་གླིང་གློག་ཟེར་ན་མང་པོ་ཡོད་རེད་འདི། ཡིན་ན་གློག་དེ་གཅིག་མ་གཏོགས་ཡོད་མ་རེད། དེ་ནི་སེམས་ཞེས་པ་དེ་གཅིག་མ་གཏོགས་ཡོད་མ་རེད། གཅིག་དེ་ག་རེ་ནམ་མཁའ་ནང་བཞིན་རེད། གཅིག་དང་དུ་མ་ཐ་དད་པ་སེམས་ནམ་མཁའ་རེད། ང་ཚོ་ལུས་དེ་འབྱུང་བ་ལྔ་གི་དཔེ་བཞག་ན། ལུས་ཤ་དང་རུས་པ་ས། ཁྲག་ཆུ་དབུགས་རླུང་དྲུག་མེ། སེམས་ནམ་མཁའ་དཔེ་རེད། དེ་བས་སེམས་ནམ་མཁའ་ལྟ་བུ་དེ་ནམ་མཁའི་དེ་ནམ་མཁར་མཐའ་དབུས་ཡོད་མ་རེད། དཔེ་དེ་ལྟ་བུ་ཆགས་འདུག་ན། དེ་བས་བསམ་སྙིང་རྗེ་དེ་ཚ་སྐྱེས་ན། དཔེར་ན་ང་ཚོ་གྲོགས་ཕན་ཚུན་ཡིན་ན། གྲོགས་ཕན་ཚུན་གཉིས་ཡིན་ན་གཅིག་གཅིག་ལ་བསམ་ཚུལ་དེ་ཚ་སྐྱེས་ན་ལམ་སང་ཕན་ཚུན་སེམས་པ་གཅིག་པོ་ཆགས་ཡོད་རེད། ཕ་རོལ་པོ་སེམས་གཅིག་པོ་ཆགས་ཡོད་རེད། ཡ། དེ་ལམ་སང་ཁོང་ཁྲོ་ལ་དེ་ལམ་སང་ཁོང་ཁྲོ་ལ་ཁ་ཁ་ཆགས་ཡོད་རེད། ནང་མ་སྐྱིད་པ་ཆགས་ཡོད་རེད། ལོངས་སྤྱོད་དཔལ་འབྱོར་ག་ཚད་ཡོད་ན་སེམས་པ་མ་སྐྱིད་པ་བྱས་དེ་རང་ཤི་རྒྱག་ཁང་པ་ཐམས་ཅད་གཏོར་དེ་ཅི་ཡོད་ར། དེ་སེམས་གཅིག་ཡིན་པ་རྟགས་རེད་མིན་དེ་ནི། དེ་ནི་ཁོང་ཁྲོ་མི་གི་མཐོང་ཡག་ཡོད་མ་ར། ཁོང་ཁྲོ་ག་རེ་ཁོང་ཁྲོ་ཁ་དོག་དབྱེ་ཡོད་མ། སེམས་གཅིག་ཡིན་པ་ལྟར་སེམས་དེ་ཚོར་བ་རེད། བརྩེ་བ་འོང་ན་དེ་ཚོར་གི་ཡོད་རེད། སྡང་བ་འོང་ན་དེ་ཚོར་གི་ཡོད་རེད། དེ་བས་སེམས་ཅན་ཐམས་ཅད་ལ་ཕན་ནས་བརྩེ་བ་འོང་ན་དེ་དེ་གི་ངས་ཁྱབ་དགོས་རེད། དཔེར་ན་རྒྱ་མཚོ་ཆེན་པོ་ནང་དོག་ལ་དོག་ལ་དོག་དེ་གི་ཁྱབ་ཡོང་གི་ཡོད་རེད། སྨན་ལྟ་ན་སྨན་ཞིག་ཆགས་ཡོང་གི་ཡོད་རེད་བ། རྒྱ་མཚོ། རྒྱ་མཚོ། ད་ཧེ་ཡང་ད་ཧེ་ཡང་། རེད། དོག་དོག་ཅིག་དོག་དོག་རེད་དོ་ཧ་གོ། རྒྱ་སྐད་དེ་ནས་དེ་སྨོན་ལམ་དེ་ཚོ་མཉམ་དུ་ཀློག་ཨོ་ཁེ། གང་ནས་དེ་སྙིགས་དུས་འགྲོ་རྣམས་བསམ་སྦྱོར་ལོག་པ་དང་དེ། བསམ་སྦྱོར་ལོག་པ་ག་རེ། ད་ཕན་ཚུན་བསམ་ཚད་མེད་པ་ཆགས་འགྲོ། ཞེ་སྡང་དང་ཕྲག་དོག་གཅིག་པུ་དབང་ནང་ནས། དེ་གི་དེ་ནི་ནང་ཉོན་མོངས་ནང་ཉོན་མོངས་ལྔ་དང་འཁྲུག་ན་དེ་ནི་སེམས་འབྱུང་བ་ལྔ་འཁྲུག་ངོ་ཡོད་རེད། ནང་ཉོན་མོངས་ལྔ་དང་སེམས་འབྱུང་བ་ལྔ་ནི་འབྲེལ་བ་ཆེན་པོ་ཡོད་རེད། དེ་བས་དེ་ནི་དེ་སྨོན་ལམ་དེ་དེ་ནི་ཟེར་མཉམ་དུ་ཁྱོད་ཚོ་རྒྱ་སྐད་ཀྱི་མཉམ་དུ་ཟེར་མཉམ་དུ་ཀློག་དེ་ཚར་གཅིག་ཀློག 那么来。